ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མིའི་གཞིས་ཆགས་སོགས་བོད་མི་གནས་ཡུལ་གྱི་ས་ཕྱོགས་གང་སར་བོད་མིའི་དམངས་གཙོའི་དུས་དྲན་ཐེངས་45་པ་སྲུང་བརྩི་བྱེད་ཀྱི་ཡོད་པའི་སྐོར་དང་། དེ་ནས་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13་པའི་ཐོག་བོད་དོན་དང་འབྲེལ་བའི་གྲོས་ཆོད་དོན་ཚན་དགུ་བཞག་ཡོད་པའི་གནས་ཚུལ་དང་། དེ་ནས་ཁམས་སྡེ་དགེ་འདན་མ་གཡོན་ཐོག་སྡེ་བའི་བོད་མི་གཉིས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མིའི་གཞིས་ཆགས་སོགས་བོད་མི་གནས་ཡུལ་ས་ཕྱོགས་གང་སར་བོད་མིའི་དམངས་གཙོའི་དུས་ཆེན་ཐེངས་45་པ་སྲུང་བརྩི་བྱས་འདུག་བཞུགས་སྒར་རྡ་རམ་ས་ལ་རུ་དུས་དྲན་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། བོད་མིའི་སྤྱི་ཚོགས་ཀྱི་ཡང་དག་པའི་དམངས་གཙོའི་ལམ་ལུགས་འདི་བཞིན་དམངས་ཚོགས་ཀྱི་འཐབ་རྩོད་དང་འཁྲུག་སློང་སོགས་ཕྲ་མོ་ཙམ་ཡང་བྱེད་མི་དགོས་པར། བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་བོད་རྒྱ་ཆེའི་མང་ཚོགས་ལ་གསོལ་རས་བསྩལ་བ་ཞིག་ཡིན་སྟབས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དམངས་གཙོའི་ལམ་སྲོལ་དང་མཐུན་པའི་འགན་འཁུར་ཚུལ་བཞིན་གནང་དགོས་པ་སོགས་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་དམངས་གཙོའི་སྤྱི་ཚོགས་ནང་བསམ་ཚུལ་མི་འདྲ་བ་ཡོང་ཆོག་པ་དང་། བསམ་ཚུལ་མི་འདྲ་བ་ཡོད་པ་དེ་དག་འགལ་རྐྱེན་མ་ཡིན་པར་མཐུན་རྐྱེན་དུ་འགྱུར་བ་ནི་དམངས་གཙོའི་རིང་ལུགས་ཀྱི་ཁྱད་ཆོས་ཡིན་ཚུལ་སོགས་གསུངས་འདུག་དེ་བཞིན་རྒྱ་གར་ལྷོ་ཕྱོགས་དང་ཨ་མི་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་སོགས་བོད་མི་གནས་ཡུལ་གྱི་ས་ཕྱོགས་གང་སར་བོད་མི་ཚོས་དམངས་གཙོའི་དུས་ཆེན་ཐེངས་45་པ་སྲུང་བརྩི་བྱས་ཡོད་པ་རེད། ཉེ་ལམ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13་པ་དེ་ཉིན་གསུམ་གྱི་རིང་ཚོགས་ཡོད་པ་དང་། ཚེས་1་ཉིན་ཚོགས་ཆེན་གྲོལ་ནས་གྲོས་ཆོད་དོན་ཚན་དགུ་བཞག་ཡོད་པའི་ནང་། ༸གོང་ས་མཆོག་བྱང་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་སྐབས་སྔོན་འགྲོའི་དངོས་གཞི་དང་གྲ་སྒྲིག་སོགས་ཀྱི་སྐོར་དང་། དེ་བཞིན་དོལ་རྒྱལ་རྗེས་འབྲང་བ་ཚོས་ངོ་རྒོལ་བྱེད་ཀྱི་ཡོད་པ་ལྟར། བོད་མི་ཚོའི་ངོས་ནས་༸གོང་ས་མཆོག་ལ་དད་གུས་དང་ཡིད་ཆེས་གཙང་མ་ཡོད་པ་མཚོན་པའི་ལས་འགུལ་སྤེལ་རྒྱུ། དེ་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་ཁྱབ་སྤེལ་ཆེད་དུ། བྱང་ཨ་རིའི་ཁུལ་དུ་བོད་དོན་དང་འབྲེལ་བའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ། བྱང་ཨ་མི་རི་ཀའི་ནང་འཚར་ལོངས་བྱུང་བའི་བོད་རིགས་གཞོན་སྐྱེས་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་རྒྱུ། གཞན་ཡང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་སྐུ་ཚབ་དོན་གཅོད་ཁང་། དེ་བཞིན་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་སོགས་གྲོས་ཆོད་དོན་ཚན་དགུ་བཞག་འདུག་ཁམས་སྡེ་དགེ་འདན་མ་གཡོན་ཐོག་སྡེ་བའི་བོད་མི་གཉིས་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་འཛིན་བཟུང་བྱས་འདུག་སྡེ་དགེ་འདན་མ་ཤུག་པ་སྡེ་བའི་ཐག་ཉེ་ཡོད་པའི་གཡུ་འབྲུག་སྡེ་བ་ནས་ཡིན་པའི་ཚེ་ཀོ་དང་པེ་རྒྱལ་ཟེར་བ་གཉིས་ཀྱིས་སྤྱི་ཟླ་8་པའི་ཚེས་28འམ་29་གང་རུང་ཞིག་ལ་རྒྱ་ནག་གི་ཉེན་རྟོག་པས་ཁོང་གཉིས་འཛིན་བཟུང་བྱས་ཡོད་པ་དང་། དེ་ནི་ཟླ་བ་8་པའི་ཚེས་11་ཉིན་འདན་མ་ཁུལ་ཤུག་པ་སྡེ་བའི་སྡེ་དཔོན་དབང་གྲགས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་སུ། ས་གནས་མང་ཚོགས་ཀྱིས་ཁོང་གློད་གྲོལ་གཏོང་དགོས་ཞེས་ངོ་རྒོལ་བྱ་སྐབས་པར་བརྒྱབ་ཡོད་པའི་ཉེས་མིང་འོག་ནས་འཛིན་བཟུང་བྱས་ཡོད་འདུག་དོན་རྐྱེན་དེ་བྱུང་བའི་སྐབས་འཛིན་བཟུང་བྱས་པའི་ས་གནས་བོད་མི་མང་བོ་ཞིག་རིམ་གྱིས་གློད་གྲོལ་བཏང་ཡོད་ཀྱང་། སྡེ་དཔོན་དབང་གྲགས་ལགས་ད་དུང་ཡང་བཀག་ཉར་བྱས་ནས་ཁོང་གི་གནས་སྟངས་ཤེས་རྟོགས་མེད་པ་མ་ཟད། ས་གནས་སུ་རྒྱ་ནག་གི་དམག་མིས་མུ་མཐུད་དུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཟླ་བ་རྗེས་མའི་ནང་རྒྱ་གར་དུ་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་སྐོར་གླེང་སྲིད་པ་རེད་འདུག་ཚེས་30་ཉིན་རྒྱ་གར་དུས་བབ་ཞེས་པའི་གསར་ཤོག་ནང་། རྒྱ་ནག་གི་སྲིད་འཛིན་རྒྱ་གར་ལ་ཕེབས་སྐབས་རྒྱ་གར་ནང་གོང་ས་མཆོག་གི་གནང་སྒོ་ཇི་ཡིན་སྐོར་གླེང་སློང་གནང་སྲིད་པའི་སྐོར། པེ་ཅིན་དུ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་སློབ་གྲྭའི་ནང་རྒྱ་གར་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་མ་ཅ་ཡི་ཟེར་བ་ཞིག་གིས་འགྲེལ་བརྗོད་བྱས་ཡོད་པ་བཀོད་འདུག་ཡང་ཁོང་གིས། ང་ཚོའི་ངོས་ནས་རྒྱ་གར་གཞུང་ལ་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་པའི་གནད་དོན་འདིའི་ཐད་གླེང་སློང་བྱ་འདོད་ཡོད། རྒྱ་ནག་གི་སྲིད་འཛིན་གྱི་ངོས་ནས་ཀྱང་གནད་དོན་འདིའི་ཐད་རྒྱ་གར་གྱི་འགོ་ཁྲིད་ཚོ་དང་མཉམ་དུ་བཀའ་བསྡུར་གནང་རྒྱུའི་རེ་བ་ཡོད་ཞེས་འགྲེལ་བརྗོད་གནང་འདུག་གནད་དོན་འདིའི་སྐོར་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དྲི་བ་འདྲི་སྐབས་ཁོང་གིས། རྒྱ་ནག་གི་སྲིད་འཛིན་གྱིས་བོད་དོན་སྐོར་གླེང་སློང་བྱས་པ་ཡིན་ན། རྒྱ་གར་ཕྱོགས་ནས་བོད་དོན་སྐོར་ཆ་ཚང་མཁྱེན་གྱི་ཡོད་པ་རེད། དེ་སྔོན་ཀྱང་རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་གར་གྱི་སྲིད་བློན་དང་མཉམ་དུ་བོད་ཀྱི་གནད་དོན་སྐོར་གླེང་སློང་གནང་མྱོང་ཡོད་པ་རེད། རྒྱ་གར་ཕྱོགས་ནས་གསལ་བཤད་གནང་དགོས་པ་ཁག་གནང་གི་རེད་བསམ་གྱི་འདུག་ཞེས་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།